དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་13པའི་འཕྲོད་བསྟེན་བཀའ་བློན་ཇོ་པེ་དཔལ་འབྱོར་ཚེ་རིང་མཆོག་དང་བཙན་བྱོལ་བོད་མིའི་མང་གཙོ་ཡི་འཕེལ་རིམ་དང་དེའི་མ་འོངས་པའི་བོད་ཀྱི་རྩ་དོན་མཇུག་སྐྱོང་ཇི་ལྟར་ཐུབ་མིན་གྱི་གནད་འགག་གི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། བཀའ་ཟུར་ཇོ་པེ་དཔལ་འབྱོར་ཚེ་རིང་མཆོག་བོད་བྱང་ཐང་སྣ་རུ་རྫོང་གི་འབྲོག་སྡེ་ཞིག་ནང་ལ་འཁྲུངས་པ་དང་། རང་ལོ་11ཙམ་ལ་སླེབས་སྐབས་ཕྱི་ལོ་1959ལོ་ལ་བོད་ནང་ངོ་རྒོལ་སྒེར་ལངས་ཀྱི་དུས་འགྱུར་ལ་བརྟེན་ཕ་མ་དང་ལྷན་བལ་ཡུལ་དུ་བྲོས་བྱོལ་ལ་འབྱོར་འདུག་འཚར་ལོངས་བྱེད་ས་ཕལ་ཆེ་བ་བལ་ཡུལ་ནང་ལ་རེད་ལ། དེ་ནས་ཕྱི་ལོ་1968ལོ་ལ་དབྱིན་ཡུལ་དུ་སློབ་གྲྭ་ལ་ཕེབས་པ་དང་ཚུར་ལོག་གནང་རྗེས་སློབ་གྲྭའི་དགེ་རྒན་དང་སྐད་སྒྱུར་སོགས་མཛད། ཕྱི་ལོ་1973ལོ་ནས་གཞུང་ཞབས་ཁོངས་སུ་ཞུགས་ནས་རིམ་པས་ཀྱི་གཞིས་འགོ་དང་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན། བལ་ཡུལ་དོན་ཁང་དུ་དྲུང་ཆེན་དང་སྐུ་ཚབ་དོན་གཅོད། དེ་བཞིན་ཤར་ཡུ་རོབ་སྐུ་ཚབ་དོན་གཅོད། ཨོ་སི་ཀྲུ་ལི་ཡའི་སྐུ་ཚབ་དོན་གཅོད། ཉི་ཧོང་སྐུ་ཚབ་དོན་གཅོད་བཅས་དོན་གཅོད་ཁོ་ནར་ལོ་20ཙམ་ཞབས་ཞུ་གནང་འདུག་དེ་ནས་2007ལོ་ལ་སྐབས་13པའི་གི་འཕྲོད་བསྟེན་བཀའ་བློན་ལོ་4ཙམ་གནང་བ་བཅས་ཁྱོན་གཞུང་ཞབས་མི་ལོ་40ལྷག་ཙམ་ཐོག་བཀའ་བློན་ནས་འོག་གཞིས་འགོ་བར་ལ་ཞབས་ཞུ་གནང་ནས་ཕྱི་ལོ་2011ལོ་ལ་རྒས་ཡོལ་དུ་ཕེབས་ཡོད། གཞན་ཡང་བཀའ་ཟུར་མཆོག་གིས་དངོས་པོ་ཀུན་གྱི་རང་བཞིན་འམ། The Nature of All Things ཟེར་ལས་ཀྱི་མི་ཚེའི་ལོ་རྒྱུས་སྐོར་ལ་དེབ་ཅིག་བརྩམས་གནང་ཡོད་པ་མ་ཟད། ད་ལྟའི་སྐབས་སུ་ཨོ་སི་ཀྲུ་ལི་ཡ་ཁུལ་དུ། Tibet Global Initiative འམ་གོ་ལ་ཀུན་ཁྱབ་བོད་ཀྱི་སློབ་གསོའི་བསྟི་གནས་ཁང་ཞེས་པ་ཞིག་གསར་འཛུགས་ཀྱིས་རང་འགུལ་གྱི་ཐོག་ནས་མུ་མཐུད་བོད་དོན་ཐོག་ལ་ཕྱག་ལས་གནང་མུས་རེད་འདུག་དེ་རིང་གླེང་མོལ་གྱི་བརྗོད་གཞི་འདིའི་ནང་ལ་བཀའ་ཟུར་ཇོ་པེ་དཔལ་འབྱོར་ཚེ་རིང་མཆོག་དང་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་དང་དེའི་མ་འོངས་པའི་བོད་ཀྱི་རྩ་དོན་མཇུག་སྐྱོང་ཇི་ལྟར་ཐུབ་མིན་གྱི་གནད་འགག་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། བཀའ་ཟུར་མཆོག་དེ་རིང་ང་ཚོའི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ད་དང་པོ་ངས་བཅར་འདྲི་ཞུ་ཡ་གཅིག་དེ། ད་ང་ཚོའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཐད་ཀར་ཅིག་ཕྱིན་པ་ཡིན་ན། བཙན་བྱོལ་བོད་མི་གི་མང་གཙོ་འཕེལ་རིམ་དེ་སྐོར་ལ་རྩོམ་བྲིས་མཁན་མང་པོ་ཅིག་འདུག་ཨ་ནི་དེ་ལ་མར་ཞིབ་འཇུག་ཅིག་བལྟ་ཡོང་དུས། ད་མི་ལོ་ཕལ་ཆེར་འདས་པའི་གི་མི་ལོ་58ཙམ་ནང་ལོགས་ལ་ཧང་སང་ཡ་གི་འགྱུར་ལྡོག་ཆེན་པོ་དེ་འདྲ་ཅིག་རེད་བསྡད་འདུག་ད་དམངས་གཙོའི་འཕེལ་རིམ་དང་འབྲེལ་བའི་ཐོག་ལ་རྩོམ་བྲིས་མཁན་ནང་ནས་གཅིག་གིས་ད་ལྟ་རྩོམ་པ་པོ་ཆབ་བྲག་ལྷ་མོ་ཤག་གིས་ཁོ་རང་ངོས་ནས་གི་ཅིག་བྲིས་ཤག་ཁོང་ག་རེ་ལབ་དགོས་ཟེར་ན། ད་ཉིན་མོ་འདི་ནི་ང་ཚོ་བཙན་བྱོལ་དུ་སླེབས་པའི་གི་ཆེས་ཐོག་མའི་གི་གཟི་བརྗིད་ཀྱི་ཉིན་མོ་ཞིག་ཡིན་ལ། ཆེས་མཐའ་མ་བར་དུ་རྒྱུན་སྐྱོང་དགོས་པའི་གི་ཉིན་མོ་ཞིག་ཀྱང་ཡིན། ད་མང་གཙོ་དབུ་བརྙེས་པའི་གི་ཉིན་མོ་དེ་ནས་གསུང་གི་ཡོད་རེད། ད་བཀའ་ཟུར་ཁྱེད་ཀྱིས་གཟིགས་པ་ཡིན་ན་ང་ཚོའི་གི་མང་གཙོ་དེ་རྒྱུན་སྐྱོང་ཐུབ་ཡ་གི་གནས་སྟངས་ག་འདྲ་འདྲ་པོ་ཅིག་ཆགས་འདུག་ད་མང་གཙོ་དེ་རྒྱུན་སྐྱོང་ད་ངེས་པར་དུ་དགོས་ཡ་ཞིག་དེ་མེད་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་མ་འོངས་པའི་གི་བོད་མིའི་རྩ་དོན་གྱི་མདུན་ལམ་དེ་དཀའ་ལས་ཁག་པོ་ཞིག་ཡིན་ཡ་ཅིག་ཨ་ནི་དམངས་གཙོ་དེ་རྒྱུན་འཁྱོངས་ཡོང་བ་ཙམ་མ་ཟད། དམངས་གཙོ་ཡང་དག་པ། ཡ་རབས་ཀྱི་དམངས་གཙོ་ཞིག་ད་དེ་དངོས་གནས་དྲང་གནས་གནད་འགག་ཆེན་པོ་རེད་བསམ་གི། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་གོང་དུ་ངོ་སྤྲོད་ནང་གསུངས་པ་ནང་བཞིན་བྱས་ནས། དམངས་གཙོ་འཕེལ་རིམ་དེ་རྦད་དེ་ད་1960ནས་བཟུང་བྱས། ཨ་ནི་རིམ་པས་རིམ་པས་རིམ་པས་ང་རང་ཚོ་བྱིས་པ་ཆུང་ཆུང་འགྲོ་མ་ཤེས་ཅིག་ག་ལེ་ག་ལེ་གོམ་པ་བརྒྱབ་བྱས་ཡ། ཨ་ནི་ཅིག་བདེ་ཐང་ཐོག་ལ་འགྲོ་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས། བོད་མིའི་གི་སྒྲིག་འཛུགས་ཟེར་ན་ཡང་མི་འདུག་བོད་མི་རིགས་ཀྱི་ཅིག་གང་ཟེར་བ་དེ་ཆབ་སྲིད་ཀྱི་ལམ་ཕྱོགས་དེ་རིམ་པས་འདུག་སེ་བྱས་ཁྲིད་གནང་ཡོད་རེད། ད་ང་ཚོ་རོ་བོ་ཆ་བཞག་ཡིན་ན་1962 63དུ་བ་ནས་ད་སློབ་གྲྭ་ལ་འགྲོ་ཐུབ་ཚེ་མི་ཐུབ་ཚེ་དེ་འདྲའི་གནས་སྐབས་རེད། ཨ་ནི་65དུ་བ་ལ་ཡ་དེ་ནི་ང་ཚོ་བལ་ཡུལ་དུ་བ་ལ་ཡ་གཞིས་ཆགས་གསར་པའི་དེ་འདྲའི་སྐད་སྒྱུར་འདྲ་པོ་བྱས་བྱས་དེ་བྱེད་ཀྱི་དེ་ཡོད་རེད། ད་དེ་དུས་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་དེ་ཚོ་ཡོང་བྱས། ང་ཚོ་སྤུ་གུ་ཚོ་གི་ཕྱག་ལས་བརྒྱབ་བྱས། དེ་དུས་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཡོང་བྱས། སྔ་མོ་ཡིན་ན་ཕ་སྐུ་དྲག་ལ་བུ་སྐུ་དྲག་བྱས་རེད། དེ་རིང་ཁ་སང་ཨ་ནི་མི་མང་དབང་གཙོ་གི་ཨ་ནི་མང་ཚོགས་ཀྱི་ཞབས་འདེགས་ཞུས་བྱས་འགོ་ཁྲིད་བྱེད་ཡག་གི་ནུས་པ་ཡོད་རེད་ཟེར་བྱས། དེ་འདྲ་ཟེར་ནས་བཀའ་སློབ་གནང་མྱོང་། དེ་དུས་ཚོགས་གཙོ་སྤྲེའུ་ཁམས་པ་བྱུང་། ཚེ་དབང་འཕྲིན་ལས་ལགས་གསུངས་རེད། ལགས་སོ་ལགས་སོ། ཁོང་གིས་ཕ་སྐུ་དྲག་ལ་བུ་སྐུ་དྲག་ཟེར་དུས་སྤུ་གུ་ཚོ་གིས་ཕ་སྐོར་རོགས་ལ་བུ་སྐོར་རོགས་བྱེད་ཀྱི་འདུག་ཟེར་གྱི་འདུག་ཟེར་ཕྱག་ལས་བརྒྱབ་སྟེ་དྲན་ངལ་བོ་ཞེ་པོ་ཞིག་བྱས་ཏེ་དོན་དམ་རྡོག་རྡོག་ད་དམངས་གཙོ་དེ་ས་དེ་དུས་ནས་དགོངས་པ་བཞེས་བྱས། རེད་བ། ད་མི་མང་གིས་འོས་འདེམས་བྱས་པའི་གི་འཐུས་མིའི་སྒྲིག་འཛུགས་ཀྱིས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་སྒྲིག་འཛུགས་དེ་ལ་ཡང་ཞིབ་འཇུག་དང་ཨ་ནི་རོགས་སྐྱོར་གནང་ཡག་གི་གོ་སྒྲིག་གནང་རེད་བ། དེའི་སྔོན་ལ་ཡང་བོད་འདྲ་བོ་ཆ་བཞག་ཡིན་ན་ད་རྒྱལ་པོ་རིང་ལུགས་སོགས་རེད་བ། ད་སྐུ་དབང་གི་ད་ སྲིད་དབང་སྒེར་གཅོད་བཟོ་འདྲ་པོ་ད་ཞུ་ཆོག་རེད་བ། སྐུ་དབང་སྒེར་གཅོད་བཟོ། འོ་དེ་འདྲ་ཡིན་དུས་འདི་སྐུ་མདུན་གྱི་ཐོག་མ་ཉིད་ནས་དུས་ཡུན་རིང་པོ་རིང་ལ་ཡ། དཔེར་ན་བོད་རང་ལ་ཡ་ད་ཅིག་རིམ་པས་རིམ་པས་ཅིག་སོ་ག་ཟེར་བ་རེད། ད་བུ་ལོན་ཆག་ཡང་བཏང་ཡག་སོགས་འདྲ་པོ་དེ་འདྲའི་ཕྱག་ལས་དབུ་འཛུགས་གནང་འདུག་ག་དེ་འདི་དེ་ཞེ་པོ་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སྐུ་ངོ་མཆོག་གིས་གསུངས་པ་བཞིན་དེ་རེད། ད་ལྟ་ཕྱི་ལོ་1960་གི་ད་སྤྱི་ཟླ་9་པའི་གི་ཚེས་2་དེ་ད་ང་ཚོའི་གི་དམངས་གཙོ་དུས་ཆེན་ལ་སྲུང་བརྩི་ཞུ་ཡ་དེ་ནས་མར་བཟུང་བྱས་ནས་ད་ཆོས་སྲིད་གཉིས་ལྡན་གྱི་དམངས་གཙོའི་གཞུང་གསར་འཛུགས་བྱས་པ་རེད། ད་དེ་ནས་མར་བརྒྱུད་རིམ་གྱི་ཐོག་ལྟ་ཡོང་དུས་1961་ལོ་ལ་ད་ལྟ་གོང་ས་མཆོག་གིས་ཨ་ནི་རྩ་ཁྲིམས་ཟིན་བྲིས་རིན་པོ་ཆེ་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་སོགས། ད་དེ་ནས་མར་གནད་འགག་ཆེ་བའི་གི་དུས་སྐབས་འགའ་ཤས་ཀྱི་གཞུག་ལ་མར་བཤད་ཆོག་པ་བྱས། སྐུ་ངོ་མཆོག་གིས་གོང་ལ་ད་མང་གཙོ་རྒྱུན་འཁྱོངས་བྱེད་ཡ་གལ་ཆེན་པོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐབས་དང་མཁས་པའི་གི་ཐོག་ནས་དེ་འདྲ་ཅིག་གཙོ་བ་དེ་ང་ཚོའི་རྒྱུན་འཁྱོངས་དང་གལ་ཆེན་པོ་རེད་འདུག་ལྷག་པར་དུ་ཡ་རབས་དང་བཟང་སྤྱོད་ལྡན་པའི་ད་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་གི་ཆེད་ཀྱི་དགོས་ཀྱི་འདུག་གསུང་གི་འདུག་དེ་ག་འདྲའི་འདྲ་པོ་ཅིག་ཡོང་ཐུབ་ཀྱི་རེད། དེ་ད་ལྟ་དེ་འདྲའི་འདྲ་པོ་ཅིག་མཐོང་གི་མི་འདུག་བས། འོ་དེ་ང་གནད་འགག་ཞེ་པོ་བརྩི་གི་ཡོད། ངས་ད་ལྟ་གོ་ལ་ཀུན་ཁྱབ་བོད་ཀྱི་རིག་གཞུང་ལྟེ་གནས་ཁང་དེ་གི་དམིགས་ཡུལ་གཙོ་བོ་དེ་བོད་པའི་སྐད་ཡིག་དང་ཡ་རབས་སྲུང་སྐྱོབ་བྱེད་ཡ་དེ་རེད། ཡ་རབས་གཤིས་ཀ། ཡ་རབས་ཀྱི་གཤིས་ཀ་དེ་བོད་མི་ཡོངས་རྫོགས་ཀྱི་ད་མདོ་དབུས་ཁམས་གསུམ་གྱི་བོད་མི་ཡོངས་རྫོགས་ཀྱི་ཕ་མ་ཚོ་གི་སྤུ་གུ་ཚོ་ལ་ཡ་རབས་བྱེད་ཨ་ཤོག་ཡ་རབས་བྱེད་ཟེར་མ་ལབ་མཁན་རྩ་ནས་ཡོད་ས་མ་རེད། ད་དེའི་འབྲས་བུ་དེ་ག་རེ་ཟེར་ན། བོད་པ་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དེང་དུས་འཛམ་བུ་གླིང་ནང་ལ་ད་བོད་པ་གྱར་ཞིག་བསྡད་པའི་གནས་སྐབས་ལ་ཡ་བོད་པ་ཟེར་དུས་ཅིག་ཡིད་ཆེས་བྱེད་ས་ཡོད་དེ་ཉིད། ཨ་ནི་ཅིག་གཞན་ཕན་གྱི་བསམ་བློ་ཡོད་དེ་ཉིད། ཨ་ནི་བོད་པ་ཟེར་དུས་ཅིག་ལས་ཀ་རེ་མེད་ན་ཡང་ཅིག་གང་ཚོ་བློ་འགེལ་ས་ཡོད་དེ་ཉིད་ཅིག་དེ་འདྲ་རེད་འདུག་བ། དེ་ག་རེ་ཟེར་ན་ཡ་རབས་དེ་རེད་འདུག་བ། ད་ང་ཚོ་དམངས་གཙོ་དེ་གོང་ས་སྐྱབས་མགོན་ཆེན་པོ་གི་དུས་ཡུན་རིང་པོ་རིང་ལ་ཡང་དགོངས་པ་བཞེས་བྱས། ཨ་ནི་ད་མང་ཚོགས་ནང་ལ་མར་གསོལ་རས་གནང་བ་ཙམ་མ་ཟད། ཨ་ནི་ད་ལྟ་སྲིད་སྐྱོང་ཐུགས་འགན་བཞེས་པའི་ཁ་ཐུག་ལ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་འགྲུབ་པ་ཡིན་གསུང་བ་དེ། ད་ང་ཚོ་གནད་འགག་ཆེན་པོ་རེད་བསམ་གི། ད་ལམ་ཁ་དེ་ལ་ཡང་སྐྱོ་བའི་གནས་སྐབས་ལ་ཡང་དེང་དུས་ཨ་མི་རི་ཀ་ལྟ་བུའི་གི་དམངས་གཙོ་སྒྲིག་འཛུགས་ནང་ལོགས་ལ་ཡང་ཆེས་རྦད་དེ་ཐ་ཤལ། སོ་སོ་ཁ་གཏད་དེ་གི་སྐྱོན་མཚང་རུ་མ་སོང་ན་རྦད་དེ་བཙལ་ནས། ད་རྙེད་རྒྱུ་མེད་པ་ཡིན་ན་ཡང་བཙལ་བྱས་སྐྱོན་བཏགས་བྱས། དམར་ཤོག་ནང་གི་དམར་ཤོག་གི་འགྲན་བསྡུར་དེ་ང་ཚོ་དགོས་པ་ཡོད་མ་རེད། ང་ཚོ་བོད་པ་ཚོ་གི་རང་གི་ཡོན་ཏན་སྦས་གཞན་གྱི་ཡོན་ཏན་བརྗོད་ཟེར་བ་རེད་བ། ད་དེ་ཡ་རབས་ཀྱི་གཤིས་ཀ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཁ་གཏད་ཚོ་ཡིན་པ་ཡིན་ན་ཡང་ཡོན་ཏན་བརྗོད། རང་ཉིད་ཀྱི་རྣམ་དཔྱོད་དེ་འདི་བསྟན་ནས་འདི་ཕན་ཐོགས་ཆེ་གི་ཡོད་རེད་ཟེར་ནས། ཕན་ཐོགས་ཡོད་པའི་རྒྱུ་མཚན་དེ་གྱད་དེ་སྤུངས་རེས་བཙལ་བཤད་རེས་བཙལ། འོ་དེ་འདྲ་བྱས་ན་ང་ཚོ་དམངས་གཙོ་དེ་བོད་མིའི་ཁྱད་ཆོས་ལྡན་པའི་དམངས་གཙོ་ཚད་ལྡན་ཅིག་ཡོང་གི་རེད་བསམ་གི། ད་ང་ཚོ་ད་ལྟ་གནས་ཚང་རྒྱ་གར་རེད། དེ་ནས་ཨ་མི་རི་ཀ་རེད། འདི་ཚོ་ད་དམངས་གཙོ་གཏིང་ཚུགས་པོ་དམངས་གཙོ་རྒྱལ་ཁབ་ཡོང་གི་རེད། རྒྱལ་ཁབ་ཡོང་མཁན་གྱི་རྒྱལ་ཁབ་ཡང་རྒྱལ་ཁབ་ཆེན་པོ་རྒྱལ་ཁབ་རླབས་ཆེན་གྱི་དམངས་གཙོ་ཡིན་ཙང་། ཁོང་ཚོའི་ནང་ལོགས་ལ་ཡང་ལྟ་བ་ཐོག་ནས་འགྲན་རྩོད་བྱེད་ས་ཤུགས་ཆེན་པོ་རེད་བ། ལྟ་བ་ཐོག་ནས་འགྲན་རྩོད་བྱེད་པའི་ཁ་ཐུག་ལ་ལྟ་བ་མང་ཆེ་ཅིག་དཔལ་འབྱོར་གྱི་རིག་པ་ལ་མར་བབས་ཡོང་གི་འདུག་བ། མི་མང་ལ་ཡང་ལས་ཀ་སྤྲད་དགོས་ཀྱི་རེད། འཚོ་བ་འཁྱོངས་དགོས་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ཚོགས་པ་དེ་འདྲ་ཅིག་བསམ་སྟངས་འདི་རེད་ཟེར། ད་ང་ཚོ་དེ་ཁག་པོ་རེད་བ། དེ་གནས་སྟངས་དེ་དེ་ཡོད་མ་རེད་བ། ང་ཚོ་དེ་གནས་སྟངས་མེད་པ་ཡིན་ཙང་ད་ང་ཚོ་མི་རིགས་ཀྱི་ནུས་པ་དེ་ག་འདྲས་སེ་སྤེལ་ག་སྟོབས་ཤུགས་ག་འདྲས་སེ་སྤེལ་ག་ཤེས་ཡོན་ཐོག་ནས་ག་འདྲས་སེ་སྤེལ་ག་འཕྲོད་བསྟེན་ཐོག་ནས་ག་འདྲས་སེ་སྤེལ་ག་བྱས་ནས་རང་གི་ཐབས་ཇུས་དེ་སྤྱི་ཚོགས་མདུན་ས་ལ་སྤུངས་ཐུབ་པ་ཅིག་དང་། ཨ་ནི་གཞན་གྱིས་ཀྱི་ད་ལྟ་དེའི་དགོངས་པ་བཞེས་ཕྱོགས་ལ་ཡང་ལེགས་ཆ་ཡོད་པ་དེ་གྱད་དེ་རྩལ་བཏོན་བྱས། དེ་ཡག་པོ་ཞེ་པོ་འདུག་སྟེ་ངས་དེ་ལས་ལྷག་ག་འདི་བྱེད་ཐུབ་ས་རེད་ཟེར་ནས་གསུང་ཡ་ཡོད་པ་དེ་འདྲ་ཞིག་དགོས་ཀྱི་རེད་བསམ་གི། དེ་འདྲ་ང་ཚོ་དེ་སོ་སོ་གནས་སྟངས་དེ་ཤེས་པ་བྱས་བྱས། རེད་བ། ད་རང་གི་གནས་སྟངས་དེ་ཤེས་པ། རང་ག་རེ་ཡིན་པའི་གི་ག་སོ་རེད། ད་མི་རིགས་ཀྱི་ངོ་བོ་དེ་ཤེས་པའི་ཁྱད་ཆོས་དེའི་སྟེང་ནས་ང་ཚོ་དམངས་གཙོ་དེ་ལག་ལེན་བསྟར་ཡག་ལ་སྐུ་མདུན་གྱི་དགོངས་པ་དེ་འདྲ་ཏན་ཏན་བཞེས་ཡོད་ཀྱི་རེད། ལགས་སོ། ད་འདི་གནང་ཡ་གཙོ་བོ་དེ་ད་འབྱུང་འགྱུར་སྲིད་སྐྱོང་གི་འོས་མི་རེད། ཁོ་རང་ཚོ་འོས་མི་དེ་ཚོ་གི་ཅིག་འགོ་ཁྲིད་ཅིག་གནང་དགོས་ཀྱི་ཡོད་རེད་པས། ཡང་མི་མང་དེ་ཚོ་གི་འགན་ག་འདྲ་འདྲ་པོ་ཅིག་རེད། ད་གོང་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། སྤྱིར་བཏང་ང་ཚོའི་བཙན་བྱོལ་གྱི་ད་དམངས་གཙོ་ཅིག་རེད་དེ་ཤོད་ཡོད་རེད་དེ། འཛམ་གླིང་རྒྱལ་ཁབ་གཞན་པ་དེ་ཚོ་ལ་བལྟ་ཡོང་དུས་དམངས་གཙོ་གི་གྲོས་ཚོགས་ར་བ་དེ་ནང་ལོགས་ལ་དཔེ་དེ་ང་ཚོའི་ད་ལྟ་ལས་སྡུག་པ་དཔེ་དེ་འཁྲུག་པ་རྒྱག་ལག་འཛིང་ཤོར་དེ་འདྲའི་གི་ཚབས་ཆེན་པོ་གི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། རེད། དེ་འདྲའི་རང་ད་ད་ལྟ་ཡོང་གི་ཡོད་མ་རེད། གཞན་ཁྱེད་ཀྱིས་ཡང་ཅིག་མ་རབས་དེ་ཚོ་ཕྱོགས་ག་པ་ནས་མཐོང་གི་འདུག་ངས་དེ་ཟེར་དགོས་རེད། ད་ཐད་ཀར་དུ་ཞུས་པ་ཡིན་ན། ང་ཚོ་དམངས་གཙོ་དེ་ད་ང་རང་ཚོ་བོད་པ་རེད། རེད་བ། རེད་བ། ད་ང་ཚོ་གི་བོད་པ་རྐྱང་རྐྱང་རེད་བ། ང་ཚོ་བོད་པའི་གི་དམངས་གཙོ་ལག་ལེན་བསྟར་ཕྱོགས་སྐོར་བགྲོ་གླེང་གནང་དགོས་རེད་བ། ང་ཚོ་བོད་པ་ཡིན་ཙང་99%དེ་ནང་པ་བྱས། ཐེག་པ་ཆེན་པོ་ཡིད་ཆེས་བྱས། ཐེག་པ་ཆེན་པོ་ཡིད་ཆེས་ཡོད་ན་བོད་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་བསམ་པའི་གི་ཡིད་ཆེས་ཡོད་མཁན་རེད་བ། དེ་འདྲ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་གི་དམངས་གཙོ་ལམ་ཁ་ལ་ཡ་ཅ་ཅ་གོམ་པ་ཁྲིད་ཅེས་བཞག་གནང་བ་དེ། དེའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ལམ་གཞི་དེ་ང་ཚོས་དད་པ་བྱེད་ཆོག་གི་རེད་བསམ་གི། ད་དེ་སྒྲིག་འཛུགས་ནང་ལ་གང་ཟག་དེར་དད་པ་ཞིག་བྱེད་ཡོད་མ་རེད་ད། དམངས་གཙོ་འགྲོ་སྟངས་ཀྱི་ཅིག་སྒྲོམ་གཞི་དེ། ཅིག་འགྲོ་ལུགས་ཡོད་རེད་བ། ལགས་སོ། ལམ་ལུགས་དེ་དངོས་གནས་དྲང་གནས་ང་ཚོ་ཡང་དག་པ་དེ་༸སྐྱབས་མགོན་རིན་པོ་ཆེ་རིང་ནས་སྙིང་ནག་པོའི་རྡོ་བའི་དོན་གྲུབ་པ་ཡིན་ཞེས་གསུང་བའི་ཁ་ཐུག་ལ་གང་ཟག་མི་དེ་ལ་རྩིས་སྤྲད་ཡ་དེ་མི་དེའི་ངོ་བོ་ཐོག་ལ་གསུང་གི་ཡོད་ཀྱི་མ་རེད་བ། བརྒྱུད་རིམ་དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་གི་འོས་འདེམས་ཀྱི་ལམ་ཁ་ལ་རྩིས་སྤྲོད་གནང་བ་ཡིན་གསུངས་དུས་དེ་ཧ་ཅང་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་གི་སྡུག་ས་ནས་དཔེ་མ་ལེན་པ་ཞིག་ང་ཚོ་དམངས་གཙོ་དེ་འཛམ་བུ་གླིང་ལ་མིག་དཔེ་བཟང་པོ་བསྟན་ཐུབ་ཡག་ཡོད་པ་ཞིག་དེ་གོ་སྐབས་ཡོད་རེད། དེ་གོ་སྐབས་དེ་ང་ཚོ་དམ་འཛིན་བྱེད་དགོས་བསམ་གྱི་འདུག་འགྲན་རྩོད་མེད་པའི་གི་དམངས་གཙོ། འགྲན་རྩོད་ཡོང་གི་རེད། འགྲན་རྩོད་ཡོང་གི་ཡོད་ན་ཡང་འགྲན་རྩོད་དེ་ཡ་རབས་ཀྱི་འགྲན་རྩོད་ཡོང་གི་རེད་བ། ཁྱེད་རང་གི་དེ་ཞེ་དྲག་ཡག་པོ་འདུག་སྟེ་ཁྱེད་རང་དེ་ལས་ངས་འདི་ཡག་འདུག་ག་ཟེར་བྱས་མིའི་མདུན་བསྟན་ཐུབ་ཀྱི་རེད་བ། བྱས་ཙང་དེ་འདི་འདུག་ག་རེ་ཟེར། དེ་འདྲ་སྐུ་མདུན་གྱིས་སྔོན་མ་རྒྱ་གར་གྱི་ལྟ་གྲུབ་ཀྱི་ནང་ལོགས་ལ་ཡང་ཨ་ནི་གང་ཟག་དེ་ལ་ཡང་གུས་བརྩི་བྱས། ལྟ་བ་དེ་ལ་དགག་པ་སྐྱོན་གསུངས་འདུག་བ། ལགས་སོ། ཨོ་ང་ཚོ་དེ་དགོས་ཀྱི་རེད། ད་དགོས་ཡ་དེ། གང་ཟག་དེ་མི་མང་གི་ཡིད་ཆེས་བྱེད་སའི་མི་གཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་གུས་བརྩི་བྱེད། གང་ཟག་དེ་གི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡང་ད་དེ་ལས་ང་ཡག་ག་འདུག་ཚུགས་ཐུབ་དགོངས་ཀྱི་ཡོད་ན། དེ་དཔེ་དང་བཅས་པ་ཞིག་མི་མང་མདུན་ས་ལ་སྤུངས་ཐུབ་པ་ཞིག་ན་ང་ཚོ་ཡག་པོ་ཡོང་གི་རེད། ད་ང་ཚོ་རྒྱལ་ཁབ་ཚོ་གི་འཛིང་རེས་གཏུག་གི་འདུག་ཟེར། དེ་ལས་ད་ང་ཚོ་དྲག་པའི་བཟོ་འདྲ་བོ་ཅིག་དཔེ་དམའ་ས་ཞེ་པོ་ཅིག་ལ་བཞག་བྱས་དེའི་ནང་ལ་འགྲོ་བསྡད་ན་ང་ཚོ་དམངས་གཙོ་ཁུངས་འཁྱོལ་གི་མ་རེད། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་དམངས་གཙོ་དེ་ལ་ཡང་དད་པ་དང་ཡིད་ཆེས། ཨ་ནི་ལྷག་བསམ་རྣམ་དག་གི་དེའི་ཐོག་ལ་ཞུགས་ཐུབ་པ་ཞིག་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། གོང་ལ་ཅིག་བཀའ་ཟུར་ཁྱེད་ཀྱིས་གསུངས་པ་བཞིན་རེད། 2011ལོ་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་རྩིས་སྤྲོད་དང་ཨ་ནི་འབྲེལ་བའི་གི་བཅའ་ཁྲིམས་ལེགས་བཅོས་དགོངས་པ་གསུང་ཁྲིད་བསྩལ་ཡོད་རེད། སྐབས་དེ་དུས་ད་ལྟ་༸གོང་ས་མཆོག་གི་སྲིད་ཕྱོགས་ཀྱི་འགན་དབང་ཁག་འོས་འདེམས་བྱས་པའི་གི་མང་གཙོའི་ཀ་བ་གསུམ་པའི་གི་དབུ་ཁྲིད་རྣམ་པའི་གི་ཐུགས་འགན་བཞེས་ནས་ཨ་ནི་བོད་གཞིས་བྱེས་ཡོངས་ཀྱི་ད་ལྟ་སྲི་ཞུ་ཞབས་ཞུ་དེ་འདྲ་ཅིག་སྒྲུབ་བཞིན་པ་ཡོད་རེད། ད་མང་གཙོ་ཀ་བ་གསུམ་གསུང་གི་ཡོད་རེད། ད་ད་འདི་གི་ཅིག་ཡ་རབས་ཚུལ་མཐུན་དེ་ཚོ་ཚང་མ་འདི་ཚང་མ་ལ་འདྲ་པོ་ཅིག་ཁྱབ་ཀྱི་ཡོད་ན། ད་མང་གཙོའི་ཀ་བ་གསུམ་ཟེར་ཡོང་དུས་བཀའ་ཤག་རེད། སྤྱི་འཐུས་རེད། ཨ་ནི་ཁྲིམས་ཞིབ་ཁང་རེད། ཨ་ནི་ཁོང་ཡི་གེ་ལ་ད་ཅིག་ཁྱེད་ཀྱིས་ཡང་དམིགས་བསལ་དེ་འདྲ་འདྲ་པོ་ཅིག་པིན་པོའིན་ཊི་ཟེར་ན་རེད། དམིགས་སུ་བཀར་ནས་དེ་འདྲ་གས་གསུང་ཡ་ཡོད་ན། ཡང་མི་མང་གིས་ཡང་འདི་གི་མང་ཚོགས་ཀྱི་ཆ་ཤས་ཅིག་གླེང་ཡོང་དུས་མི་མང་གི་ཀུན་སྤྱོད་འཁྱེར་སྟངས་རེད། ད་ད་ལྟ་སྤྱི་ཚོགས་བརྒྱུད་ལམ་དང་དྲ་རྒྱ་དེ་ཚོ་ཐོག་ལ་ཁྱེད་ཀྱིས་ཅིག་གཟིགས་ཀྱི་ཡོད་ན། དེ་གི་གཟིགས་ཀྱི་ཡོད་ན་མང་གཙོའི་གི་ཁ་ཕྱོགས་དང་རྦད་དེ་ལོགས་སུ་འགལ་བའི་གི་ཕར་ཚུར་སྐྱོན་བརྗོད་རེད། ཨ་ནི་དོན་དག་ཡོད་ནའི་རེད་མེད་ནའི་རེད། དེ་འདྲའི་གི་ཁྱེད་ཀྱི་དགོངས་ཀྱི་ཡོད་པ་ནང་བཞིན་ཅིག་དེ་ཚོ་ལ་འགལ་བའི་གི་གནད་དོན་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། རེད། ད་ང་ཚོ་ངས་ད་ལྟ་རྟག་པར་ཞུ་ཡ་དེ་རེད། ད་ལྟ་གོང་དུ་ཞུས་ཟིན་པའི་ང་རང་ཚོ་བོད་པ་དེ་འཛམ་བུ་གླིང་འདི་ནང་ལ་འབུར་དུ་ཐོན་བསྡད་པ་ཅིག་ཅིག་ང་རང་ཚོ་མི་རིགས་ཡིན་ན་ཡང་སོ་སོ་སོ་ང་བོད་པ་ཡིན་བསམ་སྤོབས་པ་ཁུར་ཆོག་ཡ་ཅིག་ཨ་ནི་ཕྱི་ལོགས་མི་བལྟས་པ་ཡིན་ན་ཡང་དཔེར་ན། བུ་རྫི་འདྲ་བོ་ཞིག་འགྲོ་མཁན་ཡིན་ན་ཡང་བོད་པའི་བུ་རྫི་མ་ཚབ་དེ་གྱད་དེ་བྱམས་སྐྱོང་བྱེད་མཁན་ལྷག་བསམ་ཡོད་བསམ་པའི་གདམ་ཡག་ཡོང་མཁན་ཞིག་འདི་ཡོངས་སུ་རྫོགས་པ་ག་ནས་བྱུང་བ་རེད་བསམ་པའི་ཁ་ཐུག་ལ་ཡང་སྐུ་མདུན་ཡིད་བཞིན་ནོར་བུ་གིས་མཛུབ་སྟོན་གནང་བ་ནང་བཞིན་ཕྱག་མཛུབ་ཀྱིས་ལམ་སྟོན་གནང་བ་ནང་བཞིན་བྱས་ནས་འདི་ཡ་རབས་ཀྱི་རིག་གཞུང་དེ་ནས་བྱུང་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཡ་རབས་རིག་གཞུང་དེ་བོད་མི་ཡིན་ནོ་ཅོག་གི་འགན་རེད་མ་གཏོགས་ཅིག་གི་དེ་དམངས་གཙོ་ཀ་བ་གསུམ་གཅིག་པུ་གི་ཐུགས་འགན་བཞེས་དགོས་ཡ། ཡང་ན་ཐུགས་འགན་མ་བཞེས་དགོས་ཡ། དེ་ཡོད་རེད་ཡོད་བསམ་གི་མི་འདུག་དེ་འདྲ་ཡིན་དུས་ཡ་རབས་ཀྱི་ཐུགས་གཤིས་དེ་བོད་མི་ཡོད་ཚད་ཀྱི་འགན་འཁུར་ཡ་དེ་གནད་འགག་ཞེ་པོ་ཅིག་མཐོང་གི་འདུག་ད་དེ་ནས་དེ་འདྲ་དམངས་གཙོ་ཀ་བ་གསུམ་ཟེར་ནས་བཤད་སྲོལ་ཞིག་ཡོད་རེད། ང་རང་ཚོ་ནང་ལོགས་ལ་ཡ་འཛིན་སྐྱོང་དེ་ཀ་བ་གཅིག་ནང་བཞག་འདུག་བ། བཀའ་ཤག་ད་ཡང་རྒྱལ་ཁབ་གཞན་པའི་ནང་ལོགས་འཛིན་སྐྱོང་དེ་ཀ་བ་གསུམ་ནང་བཞག་གི་མི་འདུག་ཁ་ཤས་ཀྱིས། ལགས་སོ། ག་རེ་ཟེར་ན་འཛིན་སྐྱོང་དེ་ཡ་ཀ་བ་གསུམ་གྱི་བཏེག་ཡ་དེ་བྱས། ད་ཅི་ཀ་བ་གསུམ་གྱི་གཅིག་བཏེག་དགོས་རེད་བ། ཀ་བ་གསུམ་དེ་ཨ་ནི་ཁྲིམས། ཁྲིམས་བཟོ། ཨ་ནི་ སྤྱི་འཐུས་ལྷན་ཁང་མ་རེད། ད་སྤྱི་འཐུས་ལྷན་ཁང་། ཁྲིམས་ཁང་རེད་བ། ཁྲིམས་བཟོ། ཨ་ནི་གཅིག་དེ་རེད། རང་དབང་ལྡན་པའི་གི་བརྒྱུད་ལམ་ཁག་ ཨ་ལས། གསར་འགོད་ཁང་། ལགས་སོ། བྱེད་དུས་ད་ཡ་རབས་ཀྱི་མིག་དཔེ་བསྟན་མཁན་གཅིག་གཙོ་བོ་ཞིག་གསར་འགོད་ཁང་ནས་བསྟན་གནང་དགོས་ཀྱི་རེད། ག་དུས་གསར་འགོད་ཁང་ནས་ད་དེང་སང་ང་ཚོ་སྐབས་རེ་ཀ་བ་བཞི་ཟེར། རེད་རེད། Fourth Estate ཟེར་དུས་འོང་ཀ་བ་བཞི་པ་ཟེར་དེ་འདྲ་ཟེར་གསུང་གི་འདུག་ཨ། བྱེད་དུས་ད་ང་ཚོ་ང་རའི་ལྟ་སྟངས་དེ་བས་ན་ཀ་བ་གསུམ་དེ། བརྒྱུད་ལམ་གསར་འགྱུར་བརྒྱུད་ལམ་ཁག་ད་སྨྲ་བརྗོད་ཀྱི་རང་དབང་དེ་དམངས་གཙོ་སྤྱི་ཚོགས་ནང་ཧ་ཅང་གལ་ཆེན་པོ་རེད་བ། ལགས་སོ་ལགས་སོ། སྨྲ་བརྗོད་ཀྱི་རང་དབང་དེ་ད་ཅིག་སྨྲ་བརྗོད་རང་དབང་དེ་ལོག་པར་བཏང་ནས་སྤྱི་ཚོགས་གཡང་ལ་གཡུག་དགོས་ཡིན་ན་དེ་ཉེན་ཁ་ཚ་བོ་རེད་བ། སྨྲ་བརྗོད་རང་དབང་དེ་རྣམ་དཔྱོད་ལྡན་པའི་སྒོ་ནས་ད་ལྟའི་ང་རང་ཚོ་གི་ཛ་དྲག་གི་གནས་སྟངས་གང་ཡིན་པའི་དེའི་ཐོག་ལ་ཁྲིད་ཐུབ་པ་ཡིན་ན་དེ་ང་ཚོ་དཔེ་རྒྱན་རེད་བ། ལགས་སོ། དེ་འདྲ་ཡིན་དུས་རང་དབང་ལྡན་པའི་ཁྲིམས་ཁང་། ཨ་ནི་རང་དབང་ཆ་ཚང་ཡོད་དེ་ཡིན་གྱི་སྤྱི་འཐུས་ཀྱི་གྲོས་ཚོགས། ཨ་ནི་མང་ཚོགས་ཀྱི་ངོ་བོ་མཚོན་བྱེད་ཞིབ་འཇུག་གི་ལམ་ནས་བདེན་པ་བདེན་ཐུག་གསལ་པོ་གསལ་རྐྱང་མང་ཚོགས་ལ་མར་བཀྲམ་ཐུབ་མཁན་དེ་གསར་འགྱུར་བརྒྱུད་ལམ་ཁག་འོ་དེ་གྱད་དེ་ཡོངས་སུ་གི་དགོངས་པ་བཅངས་ཡག་དེ་ད་ལྟ་ཡ་རབས་གཞི་ལ་བཞག་ཅིག་གནང་དགོས་ཡ་ཞིག་ལགས་སོ། དེ་ངས་མཐོང་གི་འདུག་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་གོ་བདེ་སྐྱིད་བདེ་ཟང་ངེ་ཟིང་ངེ་འདྲ་པོ་ཏོག་ཙམ་ཅིག་ཆགས་ཡོང་དུས་ད་མང་པོ་ཅིག་གི་བསམ་ཚུལ་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་མེད་པའི་གི་དུས་སྐབས་དེ་འདྲ་ཅིག་ལ་ད་ང་ཚོས་རྦད་དེ་ཚར་རེད་ཟེར་བསྡད་ཡས་གི་དེ་འདྲའི་གི་བསམ་ཚུལ་དེ་འདྲ་ཡོང་བསྡད་གི་འདུག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་གི་ད་མཛད་རྗེས་དེ་མར་རྒྱུན་སྐྱོང་དང་དེ་འདྲ་ཡོང་ཡ་ལ་མང་གཙོ་དེ་ཡག་པོ་ཅིག་སྐྱོང་ཐུབ་ཡ་དེ་ཐད་ལ་ཤུགས་ཆེན་པོ་གི་རག་ལས་བསྡད་ཡོད་རེད་པས། ད་ད་ག་རེད། ད་སྙིང་པོ་དེ་རེད། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་སྐུ་འཚོ་ཞིང་བཞུགས་བཞིན་པ་རེད། ཨ་ནི་ང་ཚོ་ད་བོད་མི་ཡོངས་རྫོགས་ཀྱི་ད་ཁོག་པའི་སྙིང་དཔྲལ་བའི་མིག་ད་གང་ཅི་སྐྱབས་དང་མགོན་འདི་དང་ཕྱི་མ་རེ་ས་དེ་ལས་མེད་པ་རེད་བ། ཨོ་དེ་འདྲ་ཡིན་དུས་སྐུ་མདུན་ཡིད་བཞིན་ནོར་བུ་ད་ལྟ་ཞལ་བཞུགས་པའི་རིང་དེ་ཨ་ནི་སྐུ་ཚེ་མཛད་འཕྲིན་གྱི་ལྷག་པར་དུ་སྐུ་ཚེ་འཕེལ་ཡག་ལ་ཡང་ང་རང་ཚོ་མི་མང་ཚོ་གི་ད་ལྟ་ཐིག་ཚར་རེ་རེད་ཟེར་ཡག་གོ་ད་ལྟ་རང་ཐག་ཉེ་བོ་མ་ཡིན་པ་ཞིག་སྐུ་ཚེ་མཛད་འཕྲིན་རྒྱས་ཡག་ལ་ཤུགས་རྒྱག་དགོས་རེད་བསམ་གི། ང་རང་ཚོ་སྤྱིར་བཏང་མི་དཀྱུས་མ་ཡིན་ན། ཚེ་དང་བསོད་ནམས་ལས་དང་དབང་ཐང་ཆ་ཚང་མ་རྫོགས་བར་དུ་མེད་པ་ཆགས་ཀྱི་ཡོད་མ་རེད། ད་གོང་ས་སྐྱབས་མགོན་ཆེན་པོ་བསམ་བཞིན་དུ་སྲིད་པ་བཟུང་བསྡད་མཁན་ཅིག་གི་བདེ་སྐྱིད་ཆ་ཚང་དེ་ཚང་དགོས་ཀྱི་མ་རེད། ག་རེ་ཚང་དགོས་རེད་ཟེར་ན། ང་ཚོའི་དོན་དག་ལ་ཕེབས་པ་ཡིན་ཙང་ང་རང་ཚོ་བོད་མི་མང་བོད་མི་རིགས་ཀྱི་དད་དམ་གཡོ་བ་མེད་པའི་ཐོག་ནས་བཀའ་བཞིན་སྒྲུབ་པའི་མཆོད་པ་མཉེས་པ་བྱེད་ཡ་དེ་རེད། ད་དེ་འདྲ་ཡིན་དུས་ང་ཚོ་བཀའ་བཞིན་སྒྲུབ་པའི་མཆོད་པ་མཉེས་ཡ་བྱེད་ཡ་དེའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྔོན་མ་ད་དཔེར་ན་བོད་ཆོས་སྲིད་གཉིས་ཀྱི་བདག་པོ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་བདག་པོ་ཡིན་ཙང་སྲིད་ཕྱོགས་ཀྱི་ཨ་ནི་དབུ་ཁྲིད་དེ་ད་དམངས་གཙོ་ལམ་ཁ་འདི་ནང་རེད་བ། བྱེད་དུས་སྐྱབས་མགོན་རིན་པོ་ཆེ་ག་སོ་ར་ད་བཅོམ་ལྡན་འདས་ཞལ་མ་བཞུགས་ཡིན་ན་བཅོམ་ལྡན་འདས་ཀྱི་ཨ་ནི་སྟོང་པ་ཉིད་དང་བདེན་པ་བཞི་སྟོན་ཡག་གི་ལམ་ཁ་དེའི་སྒང་ནས་དེ་རིང་ཁ་སང་མི་ཚོ་སངས་རྒྱས་ཐུབ་པ་རེད་བ། དེ་ཇི་མ་ཇི་བཞིན་བྱེད་ཅེས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཆོས་དང་སྲིད་གཉིས་ཀྱི་དབུ་ཁྲིད་གནང་གི་ཡོད་པ་ཙང་། སྲིད་ཀྱི་དབུ་ཁྲིད་དེ་ད་དམངས་གཙོ་ལམ་ཁ་འདི་རེད། དེ་འདྲ་ཡིན་ཙང་ང་ཚོ་དད་པ་བྱེད་དགོས་རེད་ཟེར་ཡ་དེ། སྲིད་ཀྱི་དབུ་ཁྲིད་འདི་དམངས་གཙོ་ལམ་ཁ་འདིའི་སྒང་ལ་ཡ་མི་མང་གི་ཡིད་ཆེས་དང་བཟང་སྤྱོད་དང་ལྡན་པའི་སྒོ་ནས་ཤར་བསྐྱོད་ཐུབ་པ་ཡིན་ན་ཨ་ནི་ཚར་རེད་ཟེར་ཡ་ཚིག་དེ་རྩ་བ་ཉིད་ནས་ང་དེ་ཡིད་ཆེས་མེད། མ་ཚར་རེད། དོན་དག་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་བཞེས་བཞག་ཡོད་རེད། རེད་བ་ཡ། དེ་ཆབ་སྲིད་ཀྱི་སྲིད་ཀྱི་ད་དབུ་ཁྲིད་དེ་མང་གཙོ་གི་ལམ་ཁ་འདིའི་ཐོག་ནས་ཕེབས་ཐུབ་ཀྱི་ཡོད་ཙང་ཨ་ནི་སྲིད་སྐྱོང་ལ་མར་རྩིས་སྤྲོད་གནང་བའི་ཁ་ཐུག་ལ་ཡང་རིང་ནས་སྙན་གྱི་འདོད་པ་ཐོབ་པ་གྲུབ་སོང་གསུང་ཡ་དེ། མི་མང་གི་འགོ་ཁྲིད་དེ་སྐུ་མདུན་སྐུ་སྒེར་གང་ཟག་གཅིག་ལ་གཏོགས་མ་དགོས་པ་ཡ། སྒྲིག་འཛུགས་ལམ་ལུགས་གཅིག་གི་ཐོག་ནས་ཤར་བསྐྱོད་ཐུབ་ཡ་དེ་བྱུང་བ་ཡིན་ན་ང་ཚོ་བཟང་པོ་བྱས་བྱས་འགྲོ་ཐུབ་ཡིན་ན་ཇི་སྲིད་ནམ་གནས་བར་དུ་གནས་ཐུབ་ཡག་གི་ད་ནུས་པ་སླེབས་པ་རེད། རེད་བ་ཡ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ངས་དེ་གནད་འགག་ཞེ་པོ་ཅིག་མཐོང་གི་འདུག་ལགས་སོ། ད་ད་ལྟ་ཅི་ཡ་རབས་ཀྱི་ཐོག་ནས་མང་གཙོ་དེ་འདྲ་ཅིག་སྐྱོང་དགོས་ཡ་ཤོད་དགོས་ན་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཅིག་གཞུང་ཞབས་པ་ཟུར་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཉམས་མྱོང་རེད། ཤེས་ཡོན་རེད། ཨ་ནི་ཡ་རབས་དང་གནད་འགག་ག་རེ་ཆེན་པོ་ཡིན་པ། ཁྱེད་ལྟ་བུ་ཆ་བཞག་པ་ན་ད་ལྟ་ང་ཚོའི་ལོ་རྒྱུས་ནང་ལ་ཅིག་ལྟ་ཡོང་དུས་དགུང་ལོ་ས་40་ལྷག་ཙམ་ཅིག་གཞུང་ཞབས་ཀྱི་དེ་འདྲའི་ནང་ལོགས་ལ་ཕྱག་ལས་གནང་འདུག་ད་སྲིད་སྐྱོང་འདི་ད་ལྟའི་སྲིད་སྐྱོང་དེ་མ་རེད། མུ་མཐུད་ལོ་10་རེ་གི་རྗེས་ལ་སྲིད་སྐྱོང་རེ་རེ་བརྗེ་པོ་བརྗེ་འགྲོ་གི་ཡོད་རེད། ཨ་ནི་དེ་བྱས་ཡོང་དུས་གཞུང་ཞབས་དེ་ཚོ་ནང་ནས་ནི་ཅིག་མིག་དཔེ་སྟོན་ཡག་གི་ཆེད་དུ་དེ་འདྲའི་གི་མ་འོངས་པའི་གི་སྲིད་སྐྱོང་དེ་འདྲའི་ལ་ལངས་དགོས་ཀྱི་མ་རེད་པས། ཅིག་ཁྱེད་ལྟ་བུ་ཆ་བཞག་པ་ཡིན་ནའི་དཔེར་ན་ད་ཡ་རབས་འདི་འདྲ་ཅིག་རེད། ད་ཅིག་མང་ཚོགས་ལ་ད་ལྟ་བར་དུ་ཡག་པོ་བྱུང་མེད་པ་ཡིན་ན་མིག་དཔེ་སྟོན་ཡག་གི་དེ་འདྲའི་ཆེད་དུ་དེ་འདྲའི་ཐོག་ལ་ཁྱེད་ཀྱིས་ཡང་ཅིག་དགོངས་བཞེས་འདྲ་པོ་དེ་འདྲ་ཅིག་གནང་གི་ཡོད་ན། ངའི་བསམ་པ་ལ་ཡ་གཞུང་ཞབས་བོད་གཞུང་གི་སྒྲིག་འཛུགས་ཀྱི་གཞུང་ཞབས་འབྱོར་བ་དེ་ད་ འགོ་དྲུང་ཆེ་ནས་བཀའ་བློན་དེ་གའི་དེ་ཆབ་སྲིད་ཀྱི་བསྐོ་བཞག་སོང་ཙང་གཞུང་ཞབས་ཁོངས་གཏོགས་ལ་བརྩི་གི་ཡོད་མ་རེད། ད་གཞུང་ཞབས་དེ་གའི་དེ་དེ་ཡོངས་སུ་རྫོགས་པ་ལོ་60་རིང་ལ་ཡ་ད་ང་ཚོ་བཙན་བྱོལ་ནང་ལོ་60་རིང་ལ་ཡ་སྒྲིག་གཞི་ལམ་སྟོན་ཞིག་གི་མགོ་ལ་གནས་བསྡད་པ་སོང་ཙང་ལྷག་བསམ་བཟང་པོ། ཨ་ནི་སྤྱི་པའི་ཐོག་ལ་ཡང་གང་ཐུབ་ཐུབ་ཀྱི་འགན་འཁུར་མཁན་ད་བརྒྱ་ཆ་མ་སོང་ན་མང་ང་དེ་དེ་རེད། བརྒྱ་ཆ་90་ནང་ཏན་ཏན་ཡོད་རེད། རེད་དེ་ད་དེ་གའི་དེ་ནང་ནས་ཨ་ནི་ཅིག་སྲིད་སྐྱོང་གི་ཐུགས་འགན་བཞེས་ཐུབ་མཁན་དོན་ཐུབ་ཀྱི་རེད་པས་ཞེས་ཞུས་པ་ཡིན་ན་ད་ཁོ་ལྟ་རྒྱུ་རེད་བ། འདི་ཐུབ་ཀྱི་མ་རེད་ཟེར་ཡ་ཡོད་མ་རེད། ཡང་ཁ་ཤས་དེའི་ནང་ལ་ཐུག་འདོད་ཡོད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་སྲིད་སྐྱོང་དེ་ད་ལྟ་ནང་བཞིན་བྱས་ནས་དགུང་ལོ་གཞོན་པ། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཡ་ཅིག་གང་ཟེར་རེད། དཔུང་པ་འདྲ་མཉམ་གྱི་ཐོག་ནས་བོད་པའི་ངོ་བོ་མཚོན་ཐུབ་མཁན་དེ་འདྲ་ཕེབས་ཡོང་ན་ཡག་པོ་འདུག་ཨ། ད་དཔེར་ན་ང་བཟོ་འདྲ་ཆ་ཡིན་ན་སྤོ་བོ་ཅིག་ག་རེ་བྱེད་དགོས་རེད། ད་སྤོ་བོ་ཅིག་གཅིག་གང་བྱེད་ཡ་ཡོད་མ་རེད། རེད་བ། སྲིད་སྐྱོང་ནང་ལ་ཆབ་སྲིད་སྤོ་བོ་འགན་བཟོ་དང་འགན་ཁུར་ནི་ཆོག་པ་བཟོ་ཅིག་རེད། བྱས་དུས་ད་ཏན་ཏན་གཞོན་སྐྱེས་མང་པོ་ཅིག་ད་ཨ་མི་རི་ཀའི་ནང་ལོགས་ལ་འདུག་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་འདུག་ང་ཚོ་དངོས་གནས་དྲང་གནས་སྐུ་མདུན་གཞོན་ནུ་གི་བཀའ་དྲིན་དྲན་དགོས། བསྐྱར་དུ་དྲན་དགོས་ཡ་ཅིག་ལ་ཡ། ཤེས་ཡོན་གྱི་ཐོག་ལ་ཧ་ཅང་གི་གཞོན་སྐྱེས་མང་པོ་ཅིག་ཚད་མཐོ་པོ་སླེབས་ཡོང་གི་འདུག་དེ་འདྲ་ཡིན་དུས་ད་འདི་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ། བོད་མིའི་སྒྲིག་འཛུགས་ཟེར་བའི་ཁ་ཐུག་ལ་བོད་གཞུང་གི་སྒྲིག་འཛུགས་དེ་ཟེར་གི་མེད། ཁྱོན་ཡོངས་ཀྱི་བོད་མི་ག་བ་གནས་ཀྱི་ཡོད་པའི་དེ་འདྲའི་གི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཡ། ཁོ་ཚོའི་ནུས་པ་དེ་སླེབས་ཐུབ་པ་ཅིག་ཁོ་ཚོའི་བསམ་ཚུལ་གླེང་ཐུབ་པ་ཅིག་ཁོ་ཚོའི་རྒྱུད་ལ་ཡ་རབས་བཟང་པོ་ཤུགས་རྐྱེན་ཐེབས་ཐུབ་ཡ་ཅིག་ད་དེ་ང་རང་ཚོ་རྒན་རྒན་གྱི་འགན་ཞིག་འཁྱེར་དགོས་ས་རེད་ཤག་དེ་འདྲ་བྱུང་བ་ཡིན་ན་ཨ་ནི་ལོ་ལྔ་རིང་ཙམ་ལ་ཡ་སྲིད་སྐྱོང་གི་འོས་འདེམས་རེ་སླེབས་པའི་ཁ་ཐུག་ལ་ཡ། ཡག་པོ་དེ་འདྲ་སླེབས་ཡོང་གི་རེད། ལགས་སོ། ཁྱེད་ཉིད་ད་ལྟ་ཕལ་ཆེར་དགུང་ལོ་70་ཙམ་ཅིག་ཡིན་གྱི་རེད། དེ་ད་ལྟའི་སྐབས་སུ་དགུང་ལོ་ཤུགས་ཆེན་པོ་དེ་འདྲ་ད་ཡིན་གྱི་མ་རེད། གལ་སྲིད་སྲིད་སྐྱོང་ནང་དེ་འདྲའི་གི་བཞེངས་ཡ་གི་དགོངས་གཞི་ཡོད་པ་ཡིན་ནའི་ཅིག་བྱས་ན་རྒན་པ་དེ་ཚོ་གི་ཡ་རབས་ཅིག་གཞོན་པ་དེ་ཚོ་ཡང་དེང་དུས་ཀྱི་སྲིད་ཀྱི་རེད། ཨ་ནི་ད་ལྟ་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཤུགས་རྐྱེན་ངན་པ་དེ་འདྲའི་ཡང་མེད་མི་སྲིད་པ་དེ་འདྲའི་མ་རེད། ད་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། མང་གཙོ་ལ་འགོག་རྐྱེན་འདྲ་པོ་ཅིག་གཙོ་བོ་ཅིག་ག་རེ་འཕྲད་ཀྱི་འདུག་མི་མང་གི་གོ་རྟོགས་དེ་དམངས་གཙོ་གི་གོ་རྟོགས་སད་པ་འདྲ་པོ་ཅིག་ཆགས་ཀྱི་འདུག་བས། ད་ང་ཚོས་ཀྱི་ཡང་ཅིག་ཆབ་སྲིད་ཀྱི་བར་དུ་ལ་ཕར་ཚུར་དེ་ཡང་ཅིག་ལྟ་བ་མ་མཐུན་གྱི་ཐོག་ནས་འགལ་ཟླ་ཡོང་གི་ཡོད་རེད། རང་བཙན་དབུ་མའི་ལམ་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་རེད། ཨ་ནི་སྐར་མ་2་ཙམ་ཅིག་ནང་ལོགས་ཅིག་གསུང་རོགས་ཞུ། ལགས་སོ། ཐུགས་རྗེ་ཆེ། ད་ང་ད་ལྟ་ཆབ་སྲིད་ཀྱི་ནང་ལོགས་ལ་ཡང་འགལ་རྐྱེན་གཅིག་འཕྲད་ཀྱི་ཡོད་ན་འགལ་རྐྱེན་གཅིག་གཉིས། གཅིག་དེ་མི་མང་མང་ཚོགས་ནང་ལོགས་ལ་ཡ་དམངས་གཙོ་ལམ་ཁ་འདི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་འདིའི་སྒང་ནས་ང་ཚོ་ལ་རྩིས་སྤྲད་པ་ཡིན་ཙང་འདི་ལ་ཡ་དད་པ་དང་དགའ་ཞེན་བྱས་ནས་འགྲོ་དགོས་ཀྱི་རེད་བསམ་པའི་གོ་རྟོགས་མ་སད་པའི་ཐོག་ནས་འཐབ་རྩོད་ཀྱི་རང་བཞིན་ཅིག་ལ་ཡ་བསམ་བློ་བཏང་བ་ཡིན་ན་ད་དེ་ཏོག་ཙམ་ཅིག་འགལ་རྐྱེན་ཅིག་རེད་བསམ་གི། འགལ་རྐྱེན་གཉིས་པ་དེ་སྤྱི་ཚོགས་དྲ་རྒྱའི་གི་བརྒྱུད་ལམ་དེ་དེང་སང་ཧ་ཅང་གི་ཁྱབ་ཆེན་པོ་དང་ནུས་པ་ཆེན་པོ་སོང་ཙང་། དགྲ་བོ་ཕྱོགས་ནས་དེ་བེད་སྤྱོད་བྱས་བྱས། མིང་བོད་མི་ཁུར། ཅིག་དད་པ་ཡོད་མདོག་དེ་ཅིག་ཡིད་ཆེས་ཆེ་མདོག་དེ་དེ་འདྲས་ཁུར་བྱས། མི་དེ་མཐོང་ཡ་མེད་པ་བྱས། ད་ང་ཚོ་བོད་པ་འདིར་ཟེར་བ་མ་རེད་ད། ཕར་ཕྱོགས་རང་ནས་ད་དེ་འདྲས་ཀྱི་ཅིག་བརྒྱ་ཕྲག་མང་པོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འཁྲུག་རྐྱེན་ཐེབས་ཡོད་རེད་བསམ་གི། དེ་འདྲས་ཡིན་དུས་ང་ཚོ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་པའི་སྐབས་ལ་ཡ་ད་ལྷག་བསམ་རྣམ་དག་བསམ་བཏང་ཡ་དེ་དཔེ་གནད་འགག་ཆེན་པོ། ད་དེ་ནས་ང་ཚོ་དེ་འདྲ་ཅིག་ག་སོ་དེ་འདྲ་དབུ་མའི་ལམ་དང་རང་བཙན་གཉིས་ལ་བར་དུ་ལ་ཡ་དགོངས་པ་ཡོད་པ་དེ་ང་ལ་ངའི་བསམ་ཚུལ་བྱས་ན་ཁོ་རང་གཉིས་པ་ང་ཚོ་དེ་བར་དུ་རྩོད་པ་ཅང་ཡོད་མ་རེད་བསམ་གི་འདུག་དེ་ང་ཚོ་འགལ་རྐྱེན་ཙམ་ཡོད་མ་རེད་བསམ་གི། ག་རེ་ཟེར་ན་དབུ་མའི་ལམ་གི་དེ་བོད་མི་ཡོངས་རྫོགས་གི་ད་ཡོངས་རྫོགས་ཟེར་ན་མི་འདུག་བོད་མི་བརྒྱ་ཆ་62 63་ཅིག་གི་མང་མོས་ཐོག་ནས་བོད་ཕྱི་ནང་གཉིས་ཀྱི་བསམ་ཚུལ་བསྡུས་བྱས་དེའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་དུས་ཡུན་རིང་པོ་རིང་ལ་དགོངས་པ་བཞེས་བྱས་ནས་ཐག་གཅོད་གནང་བ་ཞིག་རེད། དེ་ང་ཚོ་སྲིད་བྱུས་དེ་རེད། ད་རང་བཙན་འདོད་ཀྱི་ཡོད་ན་འདོད་ཆོག་པ་རེད་བ། དེ་ངའི་བསམ་པ་ལ་ཡ་དེ་ག་སོ་ང་ཚོ་ལོ་རྒྱུས་ཀྱི་ཅིག་ཐོབ་ཐང་རྩོད་མཁན་ཅིག་ཡོད་པ་དེ་ཡོད་ཆོག་གི་རེད་ལ་ཡོད་པ་མ་འགྲིག་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དུས་གདམ་མཁན་དེ་སུས་གདམ་དགོས་ཟེར་ན་གདམ་མཁན་རྒྱ་མི་རེད། རྒྱ་ནག་སྲིད་གཞུང་གིས་རང་དབང་དང་ག་སོ་ད་དམངས་གཙོ་དམངས་གཙོ་ཟེར་ན་ད་རྒྱ་ནག་སྲིད་གཞུང་གིས་དབུ་མའི་ལམ་གདམ་ག་རང་བཙན་གདམ་ག་ཟེར། ང་རང་ཚོ་ནང་ཁུལ་གཅིག་ཕན་གཅིག་གྲོགས། ལགས་སོ་ལགས་སོ། རྒྱ་མིས་དབུ་མའི་ལམ་གདམ་གི་ཡོད་ན། ད་ལྟ་གཞོན་ནུ་ཚོགས་པ་ཆ་བཞག་པ་ཡིན་ན་ང་གཞོན་ནུའི་དང་པོ་འགོ་བཙུགས་མཁན་ཁོངས་གཏོགས་ལ་ང་ཡོད། ང་ཚོ་དེང་དུས་ རྒྱལ་བ་རིན་པོ་ཆེའི་བཀའ་དང་ནམ་ཡང་འགལ་མེད་ཟེར་ཡ་དེ་ད་ཐག་བསྡད་ཡོད་རེད། སྐུ་མདུན་ཡིད་བཞིན་ནོར་བུ་ལ་རྒྱ་ནག་གཞུང་གིས་བཀའ་མོལ་གནང་བཞིན་ཨ་ནི་དེ་འདྲ་དབུ་མའི་ལམ་གྱི་མཛད་བྱུས་ཐོག་ལ་ཡ་ཐག་གཅོད་བྱུང་བ་ཡིན་ན། བརྒྱ་ཆ་99་འགྲོ་གི་རེད། ལགས་སོ་ལགས་སོ། ད་དེ་མེད་པ་ཡིན་ན་ཨ་ནི་ང་ཚོ་ལོ་རྒྱུས་ཀྱི་ཐོབ་ཐང་དེ་བསྡད་དགོས་ཀྱི་རེད་བ། དེ་རྩོད་མཁན་ཞིག་རྩོད་མཁན་ཞིག་ཡོད་པ་དེ་འགྲིག་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ནང་ཁུལ་ལ་རྩོད་པ་རྩ་ནས་ཡོད་མ་རེད། རྩོད་པ་གནང་རྒྱུ་ཡོད་མ་རེད། རྩོད་པ་གནང་བའི་ནོར་རེད། ང་ཚོའི་ནང་ཁུལ་གཅིག་ཕན་གཅིག་གྲོགས་རེད། ལགས་སོ། འདམ་ཡག་དེ་ཁོང་ཚོས་འདམ་རྒྱུ་རེད། ལགས་སོ། ད་ཆིག་སྒྲིལ་དང་འབྲེལ་བའི་ཐོག་ནས་གནད་འགག་ཆེན་པོ་གི་བཀའ་མོལ་ཅིག་རེད་འདུག་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་གི་ཡིན། ཨ་ནི་སྐུ་ངོ་མཆོག་ང་ཚོ་དེ་རིང་ལས་རིམ་ནང་ཕེབས་པ་སླར་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། དཔེ་དགའ་པོ་བྱུང་། ལགས་སོ། ཐུགས་རྗེ་ཆེ།